བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་5དང་། ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་18གཟའ་པ་སངས་ཀྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་ཆིབས་བསྒྱུར་མཛད་འཕྲིན་སྐོར་དང་། བོད་མདོ་སྨད་རྔ་བར་གཟའ་འཁོར་འདིའི་ནང་བོད་མི་ཞི་རྒོལ་བ་མང་པོ་ཞིག་འཛིན་བཟུང་བྱས་པའི་སྐོར། དེ་བཞིན་དེ་རིང་གྲོས་ཚོགས་ལས་ཉིན་བཞི་པར་ཤེས་ཡོན་ཚོགས་ཆུང་གི་སྙན་ཐོར་བགྲོ་གླེང་གནང་བའི་སྐོར་སོགས། གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཉི་མའི་ཉིན་ནས་ཐེངས་འདིའི་དབྱིན་ཡུལ་ནང་གི་མཛད་འཕྲིན་གྲོང་ཁྱེར་ཨོག་སི་ཕོར་ནང་ནས་དབུ་འཛུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་བྱམས་བརྩེ་བསྟི་གནས་ཁང་གི་ཉམས་ཞིབ་པ་ཚོ་དང་སློབ་གྲྭ་ཁག་གསུམ་གྱི་སློབ་ཕྲུག་བཅས་སོ་སོར་བཀའ་སློབ་དང་གསར་འགོད་ལྷན་ཚོགས་སུ་གསར་འགོད་པ་ཁག་ཅིག་ལ་གང་ཉིད་ཀྱི་ཐུགས་བསྐྱེད་གསུམ་གྱི་སྐོར་ངོ་སྤྲོད་དང་ཁོང་རྣམ་པའི་དྲི་བར་བཀའ་ལན་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་ཨོག་སི་ཕོར་གཙུག་ལག་སློབ་གྲྭའི་བོད་ཡིག་ཚན་པའི་ཚོགས་མི་ཁག་ཅིག་དང་གང་ཉིད་ཀྱི་ཐུགས་ཉེ་མཛའ་གྲོགས་སྐུ་ཞབས་ཨེ་ལེག་སི་ནོར་མན་དང་ཡང་མཇལ་འཕྲད་མཛད་འདུག། དེ་ནས་༸གོང་ས་མཆོག་གིས་ཨོག་སི་ཕོར་དུ་དཔེ་མཛོད་ཁང་ལ་གཟིགས་ཞིབ་དང་གསར་ལས་ཁང་ཁག་ཅིག་གི་བཅར་འདྲིར་བཀའ་ལན། སེནޓ་ཨེན་སི་མཐོ་སློབ་ཀྱི་རྒྱ་རིགས་སློབ་མ་ཁག་50ཙམ་ལ་ཟུར་དུ་བཀའ་སློབ་སྩལ་འདུག། དེ་ནས་དབྱིན་ཡུལ་གྱི་དབུ་བླ་ཟུར་པ་ཆོས་རྗེ་རོ་ཝན་ཝི་ལི་ཡམ་སི་ཡིས་ཕེབས་བསུ་སྣེ་ལེན་དང་བཅས་ཀེམ་བྷྲིཇ་གྲོང་ཁྱེར་དུ་ཆོས་རྗེ་ཁོང་གིས་དབུས་པའི་མི་སྣ་ཁག་ཅིག་དང་ལྷན་དུ་ཤེས་རབ་གོང་འཕེལ་དང་མང་ཚོགས་ཀྱི་བསམ་བློ་འགྱུར་བ་གཏང་ཕྱོགས་ཀྱི་སྐོར་གྱི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་མཛད་འདུག། Okay, good morning, everyone. My name is Cameron Taylor. Respected elder brothers and sisters, and the rest of brothers and sisters. I come here just one humanity. When I meet people, when I talk, I never consider I'm something special. བགྲོ་གླེང་ལྷན་ཚོགས་དེ་བཞིན་ཉིན་གྲངས་གཉིས་ཀྱི་རིང་ཚོགས་ཡོད་པ་རེད། བོད་མདོ་སྨད་རྔ་བ་རུ་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་སེར་སྐྱ་མང་པོ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཚེས་པ་10ཉིན་རྔ་བ་རྫོང་ཁག་གི་གཞུང་ལམ་དུ་དགེ་འདུན་པ་ཨ་གྲགས་ལགས་དང་བློ་བཟང་ལགས་རྣམ་གཉིས་ཀྱིས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་མངའ་ཁོངས་སོ་སོར་འབོད་ཚིག་སྒྲོག་བཞིན་ཞི་བའི་གོམ་བགྲོད་བྱས་པར་ཁོང་གཉིས་ཀ་ལམ་སེང་འཛིན་བཟུང་བྱས་པ་དང་། ཉིན་དེ་ག་རང་ལ་བོད་མི་གཞོན་སྐྱེས་གཉིས་ཀྱིས་ཀྱང་ས་གནས་དེར་ཞི་བའི་གོམ་བགྲོད་གནང་བར་ཁོང་གཉིས་པོ་ཡང་འཛིན་བཟུང་བྱས་པ་མ་ཟད། སྐབས་དེར་ཡོད་པའི་མི་མང་གི་ཁྲོད་དུ་ཡང་ཉེན་རྟོག་པས་གཅར་རྡུང་གཏོང་བཞིན་བོད་མི་ཁག་ཅིག་འཛིན་བཟུང་བྱས་འདུག། སྐད་འབོད་རྒྱག་མཁན་བོད་མི་གཞོན་སྐྱེས་གཉིས་པོ་སུ་ཡིན་དང་། འཛིན་བཟུང་བྱས་པའི་མི་མང་གི་ཁྲོད་དུ་རྒྱུན་དུ་ཉིན་གླའི་ཐོག་གཞུང་ལམ་གཙང་བཟོ་བྱེད་མཁན་རང་ལོ་64ཡིན་པ་ཨ་ཡེ་གུ་མོ་ཟེར་བ་ཞིག་ཡོད་པ་ལས་གཞན་སུ་དང་སུ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཞིབ་ཕྲ་ད་ཆ་ཤེས་རྟོགས་བྱུང་མི་འདུག། དེ་བཞིན་ཕྱི་ཚེས་11ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ལྔ་ལྷག་ཉེན་རྟོག་པས་དོན་མེད་འཇུ་བཟུང་བྱས་རྗེས་ཉིན་གསུམ་གྱི་རིང་བཀག་ཉར་བྱས་འདུག། ཁོ་ཚོའི་ཁྲོད་ནས་དགེ་འདུན་པ་བློ་བཟང་བསོད་ནམས་ཞུ་བ་ཞིག་མུ་མཐུད་བཀག་ཉར་བྱས་ཏེ་གཞན་དགེ་འདུན་པ་ཚོ་གློད་གྲོལ་བཏང་འདུག། ཡང་ཟླ་བ་སྔོན་མའི་ཚེས་20ཉིན་ས་གནས་དེ་ག་རང་ལ་བུད་མེད་རྡོ་རྗེ་སྒྲོལ་མ་ཞུ་བ་ཞིག་གིས་བོད་ལ་རང་དབང་དགོས་པའི་འབོད་ཚིག་དང་བཅས་ཞི་བའི་གོམ་བགྲོད་གནང་བར་ཁོང་ཡང་འཛིན་བཟུང་བྱས་འདུག། ཁོང་ཕྲུ་གུ་གསུམ་གྱི་ཨ་མ་རེད་འདུག། ཟླ་བ་འདིའི་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བཞི་དང་ས་གནས་ཀྱི་གཞོན་སྐྱེས་གཉིས། བུད་མེད་གཅིག་བཅས་ཀྱིས་གཅིག་མཇུག་གཉིས་མཐུད་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར། ཁོང་དྲུག་པོ་དང་སྐད་འབོད་བྱེད་སྐབས་གཞུང་ལམ་དུ་འགྲོ་བཞིན་པའི་ལོ་64ཅན་གྱི་ཨ་ཡེ་གུ་མོ་བརྩིས་པའི་མི་མང་པོ་ཞིག་འཛིན་བཟུང་བྱས་པ་དང་། ཀིརྟི་དགོན་པའི་དགེ་འདུན་པ་གཞན་གཅིག་ད་དུང་མུ་མཐུད་བཀག་ཉར་བྱེད་བཞིན་པ་རེད་འདུག། གཟའ་འཁོར་འདིའི་ནང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པ་དབུ་འཛུགས་ཀྱིས་དེ་རིང་གྲོས་ཚོགས་ལས་ཉིན་བཞི་པ་ཡིན་པ་རེད། དེ་རིང་སྔ་དྲོའི་ལས་རིམ་ནང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པའི་གཞུང་འབྲེལ་གྲོས་ཆོད་དགོངས་དོན་ཤེས་ཡོན་ཚོགས་ཆུང་གི་སྙན་ཐོའི་ཐོག་ལ་བགྲོ་གླེང་གནང་བ་རེད། སྙན་ཐོ་དེ་ནི་གྲོས་ཚོགས་ཚོགས་འདུ་བརྒྱད་པའི་སྐབས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་ཟིན་ནས་དུས་ཡུན་གང་འཚམ་སོང་བའི་སྲིད་བྱུས་འདི་བོད་མིའི་སློབ་གྲྭ་ཡོངས་ཀྱི་ནང་ལག་བསྟར་ག་ཚོད་འཁེལ་ཐུབ་ཡོད་མེད་དང་། སློབ་གྲྭ་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་ལ་བསྐྱར་ཞིབ་གནང་ནས་མ་འོངས་ཕུགས་རྒྱང་རིང་པོར་བཙན་བྱོལ་བོད་མིའི་ཤེས་ཡོན་སྡེ་ཚན་ཡོངས་རྫོགས་སྲིད་བྱུས་གཅིག་གི་འོག་འགྲོ་ཐབས་ཀྱི་ལམ་སྟོན་ཚད་ལྡན་ཞིག་གཏན་འབེབས་དགོས་རྒྱུ་གལ་ཆེར་གཟིགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་ཚོགས་ཆུང་འདི་བཙུགས་གནང་བ་རེད། ད་ལན་ཚོགས་ཆུང་ནས་ཤོག་གྲངས་63ཡོད་པའི་སྙན་ཐོ་འདི་བཏོན་གནང་བ་རེད། སྙན་ཐོ་དེའི་ནང་གཙོ་བོ་ཤེས་ཡོན་སྲིད་བྱུས་ལག་ལེན་ག་ཚོད་འཁེལ་ཡོད་མེད་དང་། ལག་ལེན་སྐབས་དངོས་ཡོད་དཀའ་ངལ་གང་དང་གང་འཕྲད་བཞིན་པའི་སྐོར། མང་ཚོགས་ནང་ཤེས་ཡོན་སྲིད་བྱུས་ཐོག་ལ་གོ་རྟོགས་ག་ཚོད་ཡོད་མེད། དེ་བཞིན་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་ཤེས་ཡོན་གནས་ཚད་ཡར་རྒྱས་གཏོང་ཐབས་ལ་ཕྱག་ལས་ག་ཚོད་གནང་གི་ཡོད་པ་སོགས་བཀོད་ཡོད་པ་རེད། ད་རེས་སྙན་ཐོ་དེའི་ནང་ནས་ཤེས་ཡོན་སྲིད་བྱུས་དེ་གསོན་པོར་གནས་ཐུབ་པའི་ གནས་སྟངས་ཆགས་བསྡད་ཡོད་པ་དེ་ད་གྲོས་ཚོགས་རང་ཐོག་ནས་ངོས་བཞེས་གནང་ཡོད་དུས་ང་ཚོ་དཔེ་མི་སྲིད་དགའ་པོ་བྱུང་ཞུས་བྱས་སྙན་སེང་ཞུས་པའི་སྐབས་ལ་ཡ་ད་གསོན་པོ་ད་གནས་འདུག་སྟེ་ཡིན་ན་ཡང་ནད་པ་རེད་ཤག་ཟེར་བྱས་བཀའ་ཅིག་གནང་སོང་། བྱེད་དུས་དེ་ཏོག་ཙམ་ང་ཚོ་གསལ་པོ་རབ་ཅིག་བཟོས་ན་བསམ་བསམ་འདྲ་ཞིག་ད་ང་ཚོའི་བསམ་བློའི་ནང་ལ་དེ་ནད་པ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་མེད། ད་དེ་ད་ལྟ་ལོ་10་ཕྱིན་པའི་སྤུ་གུ་ཞིག་འདུག་ཡ་འཚར་ལོངས་བྱས་ཡོང་བྱས་ཨ་ནི་དང་པོ་ལག་པ་འཇུ་གི་འཇུ་གི་མི་ལག་པ་གཡས་གཡོན་ལ་ཡ་དེ་ནས་འཐམ་གི་འཐམ་གི་བྱས་བྱས་དེ་ནས་ཡ་ཡ་ག་ལེ་ག་ལེ་འཚར་ལོངས་བྱས་བྱས་ད་དེ་ལ་ཡ་ད་ལྟ་འོ་མ་དང་མར་ད་ག་ད་ཤིང་ཏོག་དང་དེ་འདྲས་མང་པོ་སྤྲད་དགོས་ཡ་དེ་འདྲས་ཀྱི་སྤུ་གུ་རང་གཅིག་ལ་ཡ་ཆགས་བསྡད་ཡོད། བྱེད་དུས་ཙམ་པ་ལ་ཡ་ལོ་10་མ་ཞིག་ཕྱིན་མེད་དུས། དངོས་གནས་དྲང་གནས་དགོངས་པ་གཅིག་བཞེས་ཡས་ལ་ཡ་ཤེས་ཡོན་སྲིད་བྱུས་དེ་ལོ་10་ནང་ལ་དེ་ག་ཚོད་བར་དུ་ང་ཚོས་མདུན་མཆོང་རྒྱབ་ཐུབ་པ་དེ་ཞེ་དྲག་རེད་བསམ་གི། དཔེར་ན་རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་དེ་1986་ལོ་ལ་ཡ་གཏན་འབེབས་བྱས་པ་རེད། དུས་ད་ལྟ་ཡིན་པ་ཡིན་ན་ཡང་ཆ་ཚང་གཅིག་ལག་ལེན་འགྲོ་གི་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་མོ་དི་གཞུང་གིས་ཡང་དེ་ལ་འགྱུར་བ་ཞིག་གཏང་གི་ཡིན་གསུང་གི་ཡོད་རེད། ད་ལྟ་ཤེས་ཡོན་སྲིད་བྱུས་ད་ལོ་གཅིག་ལྷག་ཙམ་ཞིག་འགྲོ་སོང་། ང་ཚོ་དེ་གོ་བྱས་ད་ལྟ་ག་ཡ་དོན་ཡ་གལ་མི་འདུག་དཔེར་ན་ད་ལྟ་ཨ་མི་རི་ཀ་ལ་ཡ་ཁོང་ཚོས་སྲིད་ཇུས་དེ་སྲིད་ཇུས་ཟེར་ད་སྲིད་ཇུས་ཟེར་དགོས་རེད་པ་ཆེ་ཅིག་གི་ཁྲིམས་གཞི་ཅིག་ལ་ཡ་No Child Left Behind་ཟེར་ཅིག་བུ་ཤུ་སྐབས་ལ་ཡ་བཙུགས་པ་རེད། 2001་ཡིན་པ་ཡོད་བསམ་སོང་། བྱེད་དུས་ད་ལྟ་ཡང་དེའི་འཆར་གཞི་དེ་ལག་ལེན་ཏག་ཏག་ཅིག་འགྲོ་གི་མི་འདུག་བྱེད་དུས་ད་དེའི་འཆར་གཞི་ཁོ་རང་གི་ལག་ལེན་དེ་གཙོ་བོ་འདྲ་པོ་དེ་ད་ཨ་རིའི་ནང་ལ་ཡ་སྤུ་གུ་ཚོའི་སློབ་སྦྱོང་གནས་ཚད་རྦད་དེ་ད་གང་ལྟར་proficiency་དེ་ཚད་ལོངས་པ་ཅིག་དགོས་ཀྱི་འདུག་ཟེར་དེ་རེད། དེ་ལ་ཡ་དཔག་བྱས་ཡང་འཆར་གཞི་ཞིག་བཟོས་པ་རེད། དེ་ད་ངས་ད་ལྟ་ཞུ་ཡས་དེ་དེ་ད་ལྟ་ཚད་ལོངས་པ་མི་འདུག་ཞུ་ཡས་དེ་ག་རེ་ཟེར་ན། རྒྱལ་ཁབ་ཡར་རྒྱས་དང་རྒྱལ་ཁབ་དུས་རྦད་དེ་དེ་འདྲས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ད་རྒྱ་གར་ཡིན་པ་ཡིན་ན་ཡང་སོ་སོའི་གི་རང་དབང་ཆ་ཚང་ཡོད་བསྡད་མཁན་དངུལ་དང་མཐུན་རྐྱེན་གང་ཡིན་པ་ཡིན་ན་ཡང་སྤྲོད་ཆོག་ཆོག་ཡོད་བསྡད་མཁན་དེ་འདྲས་ཀྱི་རྒྱལ་ཁབ་ཡིན་ན་ཡང་ད་སྲིད་ཇུས་དེ་ཚོ་ལག་ལེན་འགྲོ་ཡས་ལ་དཀའ་ལས་ཁག་པོ། ལམ་སང་ལམ་སང་ཡོང་ཡས་ཅིག་མེད་པ་རེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚང་ཞུས་པ་ནང་བཞིན་ཤེས་ཡོན་སྲིད་བྱུས་འདི་དཔེ་མི་སྲིད་པའི་ང་ཚོ་རང་ཤེས་ཡོན་སྲིད་བྱུས་གཏིང་ཟབ་པོ་ཞེ་པོ་ཅིག་རེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ལམ་སང་དེ་འདྲ་ཅིག་ལག་ལེན་འཁེལ་ཅིག་ཁག་པོ་བྱེད་ཀྱི་འདུག་བྱས་ཙང་འདི་ངས་ནད་པ་མ་རེད། གསོན་པོ་ལ་གནས་བསྡད་པ་གང་ཞིག་ལ་ཐང་ཐང་བྱས་ཨ་ནི་ད་ཆུང་ཆུང་སྤུ་གུ་ཆུང་ཆུང་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་དེ་འདྲ་ཅིག་ཞུས་ན་བསམ་བསམ་རབ་ཅིག་བྱུང་། ཡང་དེ་རིང་གྲོས་ཚོགས་སྐབས་གྷན་དྷི་ཞི་བདེ་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བ་དང་ཚོགས་མི་ཁག་ཅིག་འཚམས་གཟིགས་ལ་ཕེབས་ཡོད་པ་རེད། གྲོས་ཚོགས་ནས་ཁོང་རྣམ་པར་དགའ་བསུ་ཞུས་གནང་སོང་། ལས་རིམ་འགོ་འཛུགས་མ་ཞུ་གོང་ལ་ཡ་ད་རིང་ང་ཚོ་གྲོས་ཚོགས་ནང་ལ་Gandhi Peace Foundation་ནས་སྐུ་མགྲོན་ཁག་ཅིག་ཕེབས་ཡོད། ཁོང་རྣམ་པ་ཚོ་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། གྷན་དྷི་ཞི་བདེ་བདེ་རྩ་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་མཁན་སུ་ཤྲི་རཱ་དྷ་བྷཊ་ཇི། ད་ནང་བཞིན་གྱི་ཨཧ་མ་དཱ་བཱད་གུ་ཇ་རཱཏ་གི་གཙུག་ལག་སློབ་གཉེར་ཁང་གི་སྔོན་མའི་ཉེ་བའི་རིགས་བདག་པ་གནང་མྱོང་མཁན་ད་ལྟའི་གི་Gandhi Peace Foundation་གི་འགན་འཛིན་ལྷན་ཚོགས་ཚོགས་མི་ཤྲི་སུ་དར་ཤན་ཨ་ཡན་གར་ཇི། ད་ནང་བཞིན་གྱི་ད་ལྟ་འགན་འཛིན་གྷན་དྷི་ཞི་བདེ་བདེ་རྩའི་གི་དྲུང་ཆེ་གསར་པ་ཤྲི་ཀུ་མར་པྲ་ཤཱནྟ་ཇི། ཁོ་རང་ཚོའི་ཝེསྟ་བེང་གཱལ་གྱི་ཡན་ལག་གི་དྲུང་ཆེ་ཤྲི་ཅན་དན་པཱལ་ཇི། ཨ་ནི་ད་ལྟ་གྷན་དྷི་ཞི་བདེ་ཐེབས་རྩ་གི་ད་ང་ཚོ་ལོ་མང་ནས་བོད་པའི་དོན་དག་ལ་ཡ་རྒྱབ་སྐྱོར་གནང་མཁན་དྲུང་ཆེ་ཟུར་པ་ཤྲི་སུ་རེན་དྲ་ཀུ་མར་ཇི། ཁོང་རྣམ་པ་ཚོ་ད་རིང་གྲོས་ཚོགས་ལ་ཡ་ཕེབས་པ་དེ་དགའ་བསུ་ཞུ་རོགས་གནང་། ད་ལོ། ཁོང་རྣམ་པ་ཚོ་ད་ལོ་མང་པོའི་རིང་ག་ལ་ཡ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་ཅིག་ང་ཚོ་བོད་དོན་དང་ཨ་ནི་བོད་པའི་ལས་ཀྱི་སྣེ་མོ་མང་པོ་མཉམ་དུ་ཅིག་འབྲེལ་བ་བཟང་པོ་ཡོད་བསྡད་མཁན་ཅིག་རེད། ཁོང་རྣམ་པ་ཚོ་དེར་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐེབས་རྩ་འདི་ནི་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་བོད་ཀྱི་གྲོགས་པོ་ཧ་ཅང་ཉེ་བོ་ཞིག་ཡིན་པ་རེད། ད་རིང་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་ཀྱང་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་རྒྱ་གར་པན་ཇབ་མངའ་སྡེ་ཇ་ལན་དྷར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་Lovely Professional University་ཞེས་ཆེད་ལས་གཙུག་ལག་སློབ་ཁང་གཉིས་ཟུང་འབྲེལ་ཐོག་ནས་གཙུག་ལག་སློབ་ཁང་དེའི་ནང་ཉི་མ་གཉིས་ཀྱི་རིང་ལ་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འགན་འཛིན་རྣམས་ལ་འགོ་ཁྲིད་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ལས་རིམ་ནང་སློབ་སྤྱི་དང་དགེ་ཆེ་ཁྱོན་མི་གྲངས་34་ཕེབས་ཞུགས་གནང་འདུག། དམིགས་ཡུལ་གཙོ་བོ་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་ཐབས་དང་སློབ་གྲྭའི་ཤེས་ཡོན་གནས་ཚད་གོང་མཐོར་གཏོང་ཐབས་སུ་སློབ་ཁྲིད་ཀྱི་ཐབས་ལམ་ཤེས་རྟོགས་དང་ནུས་པ་ལྡན་པའི་ཐོག་ནས་འགོ་ཁྲིད་གནང་ཕྱོགས། དེ་བཞིན་འཛིན་སྐྱོང་གི་ལས་དོན་ཡར་རྒྱས་གཏོང་ཐབས་སོགས་ཀྱི་ཆེད་དུ་ཡིན་པ་རེད། ཟབ་སྦྱོང་དང་ཚོགས་འདུ་གཅིག་ལྕོགས་ཀྱི་ལས་རིམ་འདིའི་ཐོག་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུས་པའི་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་དང་ལས་སྣེ་ཁག་ཅིག་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་བཅས་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་LPU་གཙུག་ལག་སློབ་ཁང་དེའི་ནང་སློབ་གཉེར་བྱེད་བཞིན་པའི་བོད་པའི་སློབ་མ་ཚོ་དང་ཟུར་དུ་ཐུག་འཕྲད་གནང་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ཡོངས་སློབ་ཕྲུག་ལྷན་ཚོགས་འམ། Bharatiya Chhatra Sansad་ཟེར་བའི་ཚོགས་པའི་འགན་འཛིན་ལྷན་ཚོགས་སུ་བསྐོ་གཞག་གནང་འདུག། ཚོགས་པ་འདིའི་ནང་ལོ་ལྟར་ཚོགས་མི་1000་ལྷག་འཛུལ་ཞུགས་ཀྱིས་སློབ་ཕྲུག་གི་ཚོགས་པ་ཆེ་ཤོས་ཤིག་ཡིན་པ་རེད། ཚོགས་པ་འདིའི་འགན་འཛིན་ལྷན་ཚོགས་སུ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་མི་སྣ་མཐོ་གྲས་ཁག་ཅིག་དང་། གཞན་ཡང་རྒྱ་གར་གྱི་ཕྱི་ནས་ཀྱང་མི་སྣ་ཆེ་གྲས་ཁག་ཅིག་ཡོད་པ་རེད་འདུག། སློབ་ཕྲུག་ཚོགས་པ་འདི་བཞིན་ཕྱི་ལོ་2011་ལོར་གསར་འཛུགས་བྱས་པ་ཞིག་ཡིན་པ་དང་། དམིགས་ཡུལ་གཙོ་བོ་ན་གཞོན་སློབ་མ་ཚོའི་ཁྲོད་དུ་གཞི་རིམ་གྱི་མང་གཙོའི་གོ་རྟོགས་ཚད་མཐོ་རུ་གཏོང་ཐབས་བྱས་པ་བརྒྱུད། མ་འོངས་སྤྱི་ཚོགས་ནང་ནུས་པ་ལྡན་པའི་འགོ་ཁྲིད་དང་འགན་འཁུར་ཞུ་ཐུབ་རྒྱུའི་འདུན་པ་དང་སྤོབས་པ་བསྐྲུན་ཐབས་ཆེད་དུ་ཡིན་པ་རེད། ད་ལྟའི་ཆར་སློབ་ཕྲུག་ཚོགས་པ་འདིའི་ནང་རྒྱ་གར་རྒྱལ་ཡོངས་ནས་མཐོ་སློབ་2500་ལྷག་ནས་སློབ་མ་ཧ་ཅང་མང་པོ་ཚོགས་མིར་ཞུགས་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་30་པ་དེ་འགོ་འཛུགས་དང་བསྟུན། བོད་མིའི་ཆབ་སྲིད་བཙོན་པའི་སྐོར་དང་བཙོན་འོག་ཏུ་འདས་གྲོངས་ཞེས་པའི་བརྗོད་གཞིའི་ཐོག་ཟུར་དུ་ཚོགས་འདུའི་ལས་རིམ་ཞིག་ཀྱང་ཚོགས་གནང་བ་དང་། ཟུར་ཚོགས་དེ་ནི་འཇིགས་ཉེན་མི་རིགས་མཐུན་ཚོགས་དང་ཧེལ་སིན་ཀི་འགྲོ་བ་མིའི་ཐོབ་ཐང་ཚོགས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁོངས་གཞུང་འབྲེལ་མིན་པའི་ཚོགས་པ་ཨི་ཁོ་སོག་བཅས་ཟུང་འབྲེལ་གྱི་སྒོ་ནས་གོ་སྒྲིག་དང་སུད་སི་སྐུ་ཚབ་དོན་གཅོད་ཁང་ནས་མཐུན་འགྱུར་སྦྱར་གནང་བ་ཞིག་ཡིན་པ་རེད། ཚོགས་འདུར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚོགས་པ་དང་བོད་མི་ཆབ་སྲིད་བཙོན་ཟུར། ༸གོང་ས་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བཅས་ཀྱིས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་འདུག། ཚོགས་བཅར་བའི་ཁོངས་སུ་ཕྱི་རྒྱལ་ས་ཕྱོགས་གང་སར་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་སྐུ་ཚབ་མཉམ་ཞུགས་གནང་བ་མ་ཟད། རྒྱ་ནག་གཞུང་ཚབ་ཁང་གི་སྐུ་ཚབ་འཐུས་མི་ཡང་མཉམ་ཞུགས་བྱས་ཡོད་པ་རེད་འདུག། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤེ་ཡ། དེ་བཞིན་ཤིས་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8་པའི་ཚེས་5་ནས་ཚེས་11་བར་དང་སྤྱི་ཟླ་9་པའི་ཚེས་18་ནས་24་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། བདུན་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་8་པའི་ཚེས་8་རེས་གཟའ་ཟླ་བ་དང་སྤྱི་ཚེས་21། བོད་ཟླ་8་པའི་ཚེས་10་རེས་གཟའ་ལྷག་པ་དང་སྤྱི་ཚེས་23་བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་8་པའི་ཚེས་5་རེས་གཟའ་པ་སངས་དང་སྤྱི་ཚེས་18། བོད་ཟླ་8་པའི་ཚེས་6་རེས་གཟའ་སྤེན་པ་དང་སྤྱི་ཚེས་19། བོད་ཟླ་8་པའི་ཚེས་7་རེས་གཟའ་ཉི་མ་དང་སྤྱི་ཚེས་20། བོད་ཟླ་8་པའི་ཚེས་9་རེས་གཟའ་མིག་དམར་དང་སྤྱི་ཚེས་22། བོད་ཟླ་8་པའི་ཚེས་11་རེས་གཟའ་ཕུར་བུ་དང་སྤྱི་ཚེས་24་བཅས་རེད་འདུག། དེ་ནས་རེས་གཟའ་ཟླ་བ་སྟེ་བོད་ཟླ་8་པའི་ཚེས་8་དང་སྤྱི་ཚེས་21་ཉིན་ཀླུ་ཐེབས་འདུག་པས་ཉིན་དེར་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུར་བཟང་བ་ཡིན། ཡིན་ན་ཡང་དེ་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། དེས་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་རེས་གཟའ་མིག་དམར་ཉིན་ཞག་ངན་འཁེལ་བཞིན་འདུག་པས་དེ་ཡི་གཏོ་བཅོས་སུ། སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་རྗེས་རེས་གཟའ་ཕུར་བུ་དང་བོད་ཚེས་11་སྤྱི་ཚེས་24་ཉིན་ལ་སྟོན་ཉིན་མཚན་མཉམ་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།